ལྷག་དཀར་བཟང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་བོད་ཟླ་8པའི་ཚེས་པ་25་ནས་བོད་ཟླ་9པའི་ཚེས་པ་1་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་26་ཕྱི་ཚེས་21་རེས་གཟའ་པ་སངས་སྔ་དྲོ་ཆུ་ཚོད་7པ་བར་ཚེས་ཆ་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་བཤད་པ་དང་རབ་ཏུ་བྱུང་བ། རྟེན་བཞེངས་པ། མཁར་བརྩིགས་པ། རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བ། གྲོགས་བཙལ་བ། མོ་རྩིས་རྒྱག་པ། རིག་པའི་གནས་ལ་འཇུག་པ། འཁོར་བསྟེན་པ། གཉེན་སྒྲིག་བྱས་པ། སྨན་སྦྱོར་བྱས་པ། རྒྱན་ཆ་འདོགས་པ། གོས་གྱོན་གསར་པ་གྱོན་པ། རོལ་རྩེད་ལ་འཇུག་པ། བག་མ་གཏོང་ལེན་བྱས་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་། དེ་བཞིན་ཚེས་འདིར་མཁར་གྱི་གནམ་སྒོ་གས་འདུག་པས་མཁར་གྱི་ལས་རྣམས་འཛེམ་དགོས་ཀྱི་འདུག་བོད་ཚེས་28་ཕྱི་ཚེས་23་རེས་གཟའ་ཉི་མར་འབྱུང་འཕྲོད་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་བཤད་པ་དང་དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། རབ་ཏུ་བྱུང་བ། རྒྱལ་པོར་བསྐོ་བ། མི་ཆེན་མཇལ་བ། ཚོང་ལས་གཉེར་བ། ཕྱག་ཕུལ་བ། སྨན་སྦྱོར་བྱེད་པ། བུ་བཙའ་བ། དངོས་པོ་ཚུར་ལེན་པ། རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། རྒྱན་ཆ་འདོགས་པ། ས་བོན་འདེབས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་། ཉིན་འདིར་ས་བདག་བི་ཏི་ཕྱི་དྲོ་ཆུ་ཚོད་1་ནས་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཚེས་འདིར་ས་བདག་གཟི་འབུམ་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བའི་ཕྱོགས་དེར་ལས་དོན་རིགས་འཛེམ་ན་བཟང་བ་འདུག་ས་བདག་གཟི་འབུམ་གྱི་གཏོ་བཅོས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟི་འབུམ་རྒྱུ་བའི་ཕྱོགས་དེར་ར་མགོ་ཆགས་པའི་ཉེས་པ་སེལ་ཐུབ། དེ་བཞིན་ཉིན་འདིར་དུར་གྱི་གནམ་སྒོ་ཡང་གས་འདུག་པས་ཕུང་པོ་དུར་བརྡབས་པ་དང་དུར་ལས་བྱ་བའི་རིགས་འཛེམ་ན་བཟང་བ་འདུག་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ལྷོ་ལ་གས་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་གས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་30་ཉིན་གསོ་སྦྱོང་གས་པས། དགེ་བ་གསོ་ཞིང་སྡིག་པ་སྦྱོང་བར་བྱ། དེ་བཞིན་བོད་ཚེས་26་ཉིན་ཆུ་ཚགས་གས་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། སྤྱིར་ཟླ་བ་འདིར་ཟླ་ནག་གས་འདུག་པས་གོང་གསལ་ལས་དོན་གལ་ཆེར་མ་གཉེར་གོང་ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་ལ། མཇལ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་ཚོན་མདོག་སྣ་ལྔས་སྐུད་པ་བཏགས་པ་སོགས་བྱས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།